ད་ངས་ད་རིང་བརྙན་ཐུང་ཅིག་བོད་སྐད་ནང་དང་དབྱིན་ཇིའི་ནང་ལ་ཡ་བཟོ་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་བོ་འདི། སྤྱི་ཟླ་9་པའི་ཚེས་2་ཉིན་མོ་དེ་སྲིད་སྐྱོང་གི་འོས་མི་ལ་ཡ་བསྡད་ཡ་གི་ཨ་ནི་གསལ་བསྒྲགས་དེ་བྱས་པ་རེད། གསལ་བསྒྲགས་དེ་བྱས་པའི་སྐབས་སུ་དེ་དུས་ངས་ཨ་ནི་བདུན་ཕྲག་གཉིས་རྗེས་ལ་ཡ་བདུན་ཕྲག་རེ་རེ་རེ་ལ་ད་བརྗོད་གཞི་གལ་ཆེ་བ་ཁག་10་11་ཅིག་གི་ཐོག་ལ་ཡ་ཨ་ནི་རྣམ་པ་ཚོ་ལ་མི་མང་ཚོ་ལ་ཡ་ཐད་ཀར་བཀའ་མོལ་ཞུ་གི་ཡིན་བྱས་བྱས་ཞུས་ཡོད། ཡིན་པ་ཡིན་ནའི་བར་ལམ་ད་འོས་བསྡུ་ལས་ཁུངས་ཀྱི་འོས་བསྡུའི་ལས་རིམ་སྔོན་འགྲོ་ག་དུས་བྱེད་ཀྱི་རེད། དངོས་གཞི་ག་དུས་བྱེད་ཀྱི་རེད། འདི་གས་འདི་གསལ་བསྒྲགས་མ་བྱས་བར་དུ་ཨ་ནི་བདུན་ཕྲག་རེ་རེ་རེ་སྐད་ཆ་བཤད་ཡ་གི་བང་འདྲ་བོ་འདི་ཏག་ཏག་ཅིག་འགྲིག་ཐུབ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕར་ཅིག་འགྱངས་དགོས་བྱུང་སོང་། དེའི་རྐྱེན་པས་ཀྱི་མང་ཚོགས་ནང་ལོགས་ལ་ཡང་བསམ་ཚུལ་ཕྲན་བུ་ཅིག་ཡོང་ཡོད་ས་རེད། ངས་ངོ་ཤེས་པ་ཁ་ཤས་ཀྱིས་ད་ག་རེ་བྱས་པ་རེད། སྐད་ཆ་ག་དུས་བཤད་ཡ་རེད་ཟེར་ཡ་དེ་འདྲའི་བརྡ་དེ་འདྲ་བཏང་ཡོང་གི་འདུག་ཡང་དེ་ཡིན་པའི་རྒྱུ་མཚན་གཅིག་བྱས། གཉིས་ནས་ཡང་བར་ལམ་ནས་ང་དེ་ད་ཅིག་སོ་སོའི་སྒེར་གྱི་དོན་དག་ལ་ཡང་ལས་ཀ་ཕྲན་བུ་ཞིག་བྱས་བསྡད་ཡོད་རེད། དེ་ཡང་མང་ཆེ་ད་ལོ་30་ཅིག་ཤུགས་ལས་བྱས་མེད་པ་སོང་ཙང་ད་ད་ནི་པ་ར་དེ་ཤུགས་ལས་འདྲ་བོ་དེ་བྱས་བྱས་འདུག་ཕྱིན་བསྡད་པ་རེད། ཨ་ནི་ཁ་སང་སྔོན་མ་ནས་ངས་ཞུས་པ་ནང་བཞིན་བྱས་ནས་ངས་མི་སུ་གཅིག་ལ་ཡང་ཕར་འབྲེལ་བ་ཞུ་གི་མེད། ཨ་ནི་བར་ལམ་དེ་བ་ནས་ཚུར་ཁ་པར་བཏང་བ་ཡིན་ནའི་རེད། བརྡ་ལན་བཞག་པ་ཡིན་ནའི་རེད། དེ་ཚོ་ལ་ཡང་ཡ་ལན་ཚད་ལྡན་ཅིག་བྱེད་ཡ་བྱུང་ཡོད་མ་རེད། དེ་གས་དེ་བྱེད་མི་དགོས་ཡའི་རྒྱུ་མཚན་དེ་གས་དེ་ཁ་སང་སྔོན་ནས་ངས་ཞུས་ཟིན་པ་ཡིན། ད་ད་ལྟའི་དུས་ཚོད་དེ་ལ་ཡ་ཨ་ནི་ང་ལ་ཡ་ལན་འབྱོར་ཡ་དེ་ལ་ཨ་ནི་ད་འོས་བསྡུའི་ལས་རིམ་གསལ་བསྒྲགས་བསྐྱངས་གྲུབ་པའི་སོང་ཙང་ད་བཀའ་མོལ་ཞུ་ཡ་དང་དེ་གས་ཚང་མ་ལོ་ཨ་ནི་ཅིག་གི་ད་ང་ལན་འབྱོར་ཡ་དེ་ལ་ཡ་ད་ཁྱེད་རང་ཡིན་གཅིག་མིན་གཅིག་ས་གནས་ཁག་ལ་མར་ཡོང་རོགས་བྱེད་བྱས་བྱས་ལན་དེ་འདྲ་མང་པོ་འབྱོར་གྱི་འདུག་ཨ་མི་རི་ཀ་ལ་ཡོང་རོགས་བྱེད་ཟེར་ཡ། ཡོ་རོབ་ལ་ཡོང་རོགས་བྱེད་ཟེར་ཡ། གཞིས་ཆགས་ཁག་ཁག་ལ་འགྲོ་དགོས་ཀྱི་འདུག་ཟེར་ཡ་དང་། ལ་དྭགས་ལ་འགྲོ་དགོས་ཀྱི་འདུག་ཟེར་ཡ་དང་། དེ་འདྲའི་གནས་ཚུལ་འདྲ་བོ་དེ་འདྲ་འདུག་ཅིག་རེ་བ་འདྲ་བོ་སྟོན་མཁན་ཅིག་མང་པོ་ཞིག་ཡོང་བསྡད་ཀྱི་འདུག་ད་འདི་ཁ་སང་ངས་འོས་མི་ལ་ལངས་ཡག་གི་གསལ་བསྒྲགས་བྱས་པའི་སྐབས་ད་ག་རང་ནས་ཨ་ནི་ངས་ཞུས་ཡོད། ད་ལྟའི་དུས་ཚོད་དེ་ཨ་ནི་ཏོག་དབྱིབས་ཀྱི་ནད་ཡམས་འདི་ཁྱབ་བསྡད་པའི་གི་དུས་ཚོད་རེད། དེ་ཡིན་པའི་སོང་ཙང་ཨ་ནི་ད་རིང་འོས་བསྡུ་འདི་སྐབས་སུ་ཏོག་དབྱིབས་ཀྱི་གཉན་ཚད་ནད་ཡམས་འདི་ཨ་ནི་མ་དྲག་ཅིག་བར་དུ་ཡང་མིན་ན་འདི་ལ་ཡ་ཅིག་ཟློག་ཐབས་འདྲ་བོ་ཅིག་སྟོན་མ་ཚར་ཅིག་བར་དུ་ཨ་ནི་མི་མང་རྩ་ལ་བཅར་ཡ་ཁག་པོ་བྱེད་ཀྱི་རེད་ཟེར་ཞུས་ཡོད། དེ་ཡིན་པའི་སོང་ཙང་ད་རིང་ངས་རྣམ་པ་ཚོ་ལ་ཡ་འདི་རྒྱུ་མཚན་ཞུ་ཡ་དེ་གི་ཆེད་དུ་ཨ་ནི་འདུག་བཞིན་བཅར་གྱི་ཡོད། ཨ་ནི་ད་ལྟའི་དུས་ཚོད་འདི་ལ་ཡ་ད་ལྟ་ང་ཚོ་ཁ་རས་གོན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ངས་རྒྱུ་མཚན་ཞུ་ཡ་དེ་ག་རེ་ཞུ་དགོས་རེད་ཟེར་ན། རྩ་བའི་གི་མི་མང་གི་རེ་བ་བཏོན་པ་དེ་སྒྲུབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། 2016་ལ་དེ་འདྲའི་རེ་བ་བཏོན་བྱས་ཨ་ནི་ས་གནས་མང་པོ་ཞེ་པོ་ཅིག་ལ་བཅར་བ་རེད། ཨ་མི་རི་ཀ་ལ་བཅར་བ་རེད། ཡོ་རོབ་ལ་བཅར་བ་རེད། རྒྱ་གར་ནང་ལོགས་ལ་ཕལ་ཆེར་གཞིས་ཆགས་ད་ཁག་ཁ་ཤས་ཤིག་མ་གཏོགས་ཅིག་གི་ཆ་ཚང་ལོགས་ལ་ཡང་འདུག་བྱས་ནས་མང་ཚོགས་ལ་བཅར་བྱས་ཨ་ནི་སོ་སོའི་གི་བསམ་བློ་ནང་ལ་ག་རེ་ཡོད་པ་དང་འཆར་གཞི་ག་རེ་ཡོད་པ་དེ་གའི་ཆ་ཚང་ཅིག་གསལ་བཤད་ཞུས་པ་རེད། ད་ད་རིང་དུས་ཚོད་འདི་ལ་ཡང་ཨ་ནི་འདུག་བྱས་ནས་བཅར་ཡ་དེ་ང་བཅར་ཡ་གི་འདོད་པ་མེད་པའི་རྒྱུ་མཚན་ལ་བརྟེན་ནས་མ་རེད་བྱས་ནས་འདི་གསལ་པོ་བྱས་ནས་ཞུ་གི་ཡིན། ནད་ཡམས་འདི་ལ་ཡ་ཟློག་ཐབས་ཅིག་ཁབ་ཡིན་ནའི་རེད། སྨན་ཡིན་ནའི་རེད། ག་རེ་ཡིན་ནའི་ཅིག་བཏོན་ཚར་ནས་མང་ཚོགས་ལ་ཡ་ཉེན་ཁ་མ་ཡོང་ཡ་གི་གནས་སྟངས་ཅིག་བྱུང་བ་ཡིན་ན་ག་དུས་ནས་བཅར་ཆོག་ཆོག་ཡིན། ཨ་ནི་ལྷག་པར་དུ་ཁྱེད་རང་ཚོས་ང་ལ་འགན་བསྐུར་བ་ཡིན་པ་ཡིན་ན་མང་ཚོགས་ལ་བཅར་ཡ་ལ་ཐེ་ཚོམ་རྩ་བ་ཉིད་ནས་མེད། དཔེར་ན་ད་ལོ་སྤྱི་ཟླ་དང་པོའི་ནང་ལོགས་ལ་ཡ་ཨ་མི་རི་ཀའི་ས་གནས་ཁག་21་ལ་ཉི་མ་30་ནང་སྐོར་ར་ཞིག་བརྒྱབ་པ་རེད། དེ་ངས་ད་ལྟ་དེབ་བྲིས་ཡག་གི་ལས་དོན་དང་འབྲེལ་བའི་ཐོག་ནས་སྐོར་ར་བརྒྱབ་པ་རེད། དེ་བྱས་ཙང་ང་མང་ཚོགས་ལ་བཅར་ཡ་དང་དེ་འདྲའི་འདོད་པ་ཤུགས་ཆེན་པོ་ཡོད། ཡིན་པ་ཡིན་ན་ཡང་། ད་ང་ལ་ཡ། ང་དེ་སྤྱི་ཚོགས་ཀྱི་འགན་འཁྱེར་མཁན་ཡིན་ཟེར་བྱས། ཨ་ནི་མ་འོངས་པར་སྲིད་སྐྱོང་བྱེད་ཀྱི་ཡིན་ཟེར་བྱས་འོས་མི་ནང་ལ་ལངས་བསྡད་མཁན་གྱི་མི་གཅིག་གིས། ཨ་ནི་མང་ཚོགས་ནང་ལོགས་ལ་ད་ལྟ་ནད་ཡམས་འདི་ཁྱབ་བསྡད་པའི་སྐབས་སུ། ཨ་ནི་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ད། ས་ཡ་38་ཟིན་འགྲོ་གི་འདུག་བ། ཨ་མི་རི་ཀ་ནང་ལོགས་ལ་ཡ་ས་ཡ་8་མན་ཞིག་ཟིན་འགྲོ་གི་འདུག་ཨ་ནི་རྒྱ་གར་ནང་ལོགས་ལ་ཡ་ས་ཡ་7་བརྒལ་ཚར་གི་འདུག་ད་ ཁ་སང་སྔོན་མ་སྤྱི་ཟླ་3་པ་4་པ་5་པ་6་པའི་གི་དུས་ཚོད་དང་ད་ལྟ་བསྡུར་བ་ཡིན་ན། ནད་ཡམས་འདི་གི་ཉེན་ཁ་འདི་ཆེ་རུ་འགྲོ་ཡོད་རེད་མ་གཏོགས་ཅིག་གི་ཆུང་རུ་རྩ་བ་ཉིད་ནས་འགྲོ་ཡོད་མ་རེད། དེ་འདྲའི་གནས་སྟངས་ཅིག་གི་འོག་ནས་ད་ལྟ་ང་ཚོ་དེ་གཞིས་ཆགས་ལ་ཡིན་པ་ཡིན་ནའི་དེ་ནད་ཡམས་ཁྱབ་བསྡད་ཡ་དེ་ཚོ་མང་པོ་ཅིག་ཕར་ཚུར་མི་ཚོ་འགྲུལ་བཞུད་བྱེད་པའི་སྐབས་ལ་ཡ་ན་ཚ་འགོས་བྱས་གནས་སྟངས་དེ་འདྲ་ཆགས་པའི་གི་གནས་ཚུལ་མང་པོ་ཅིག་གོ་ཡ་འདུག་དེ་ཡིན་དུས། གལ་སྲིད་ངེད་ཀྱིས་ཕར་ཚུར་བཅར་ག་བྱས་པ་ཡིན་ནའི། ང་ལ་ཡང་ན་ཚ་འགོས་པ་ཡིན་ནའི་འདྲ་འདུག་ཡང་མིན་ན། ད་ས་གནས་ལ་བཅར་བའི་སྐབས་ལ་མི་མང་མ་ཐུག་པའི་གི་ཡོང་ཡ་ཡོད་མ་རེད་བ། མི་མང་ཐུག་དགོས་ཀྱི་ཡོད་རེད། འཛོམས་དགོས་ཀྱི་ཡོད་རེད། སྐད་ཆ་བཤད་དགོས་ཀྱི་ཡོད་རེད། ཡང་པར་རྒྱག་དགོས་ཀྱི་ཡོད་ཟེར་གྱི་རེད། དེ་འདྲའི་གནས་སྟངས་མང་པོ་ཅིག་ཡོད་དུས་ཙམ་པ་ལ་དེ་འདྲའི་གི་སྐབས་སུ་ང་ལ་ན་ཚ་འདི་འགོས་ནས་གཞན་པ་ལ་བཀོད་པ་ཡིན་ན་འདྲ་འདུག་ཡང་མིན་ན་ཚོགས་འདུའི་ནང་ལ་ཡོང་མཁན་ལ་མི་གཅིག་ན་ཚ་ཡོད་མཁན་ཅིག་ཡོང་པ་ཡིན་ན། འདི་གིས་མི་མང་པོ་ཞེ་པོ་ཅིག་ལ་ཡ་ཨ་ནི་ན་ཚ་དེ་འགོས་འགྲོ་ཡ་གི་ཉེན་ཁ་ཡོད་པ་དང་། ད་ལྟ་བར་དུ་འཛམ་བུ་གླིང་ནང་ལོགས་ལ་ཡ་མི་ས་ཡ་1་ལྷག་ཞིག་ནད་ཡམས་འདིའི་རྐྱེན་པས་ཀྱི་འདས་གྲོངས་ཕྱིན་ཚར་བའི་སོང་ཙང་། ཨ་ནི་འདིའི་གི་འགན་འདི་ང་སྤྱི་ཚོགས་ཀྱི་འགན་འཁྱེར་མཁན་ཡིན་པའི་མི་གཅིག་གི་ཆ་ནས་མིའི་སྲོག་ལ་ངས་རྩེད་མོ་རྩེ་ཐུབ་ས་མ་རེད། མིའི་སྲོག་ལ་ཉེན་ཁ་ཆགས་ཀྱི་འདུག་ད་འདིའི་རྒྱུ་མཚན་ལ་བརྟེན་ནས་ད་རིང་ཁྱེད་རང་ས་གནས་ལ་འགྲོ་མ་སོང་ཨ་ནི་འོས་ཤོར་བ་རེད་ཟེར་ལབ་པ་ཡིན་ནའི་ང་ལ་ཁྱད་པར་གང་ཡང་མི་འདུག་དེ་ང་ལ་ཁྱད་པར་སྤུ་ཙམ་མེད། ཡིན་ནའི་འདི་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་མི་ཁ་ཤས་ནད་པ་ཆགས་པ་དང་སྤྱི་ཚོགས་ནང་ལོགས་ལ་ནད་ཡམས་ཁྱབ་སྤེལ་ཤུགས་ཆེན་པོ་ཞེ་པོ་ཕྱིན་པ་ཡིན་ན་འདིའི་འགན་དེ་ངས་བཟོད་ས་མ་རེད། འདི་བྱས་ཙང་ང་ད་རིང་བཅར་ཐུབ་ཀྱི་མི་འདུག་ཟེར་ནས་ཞུ་ཡ་དེ་ཡིན། ད་གལ་ཆེ་བ་དེ་མང་ཚོགས་མཁྱེན་དགོས་ཡ་དེ་ག་རེ་རེད་ཟེར་ན། ད་ངེད་ཀྱི་བསམ་བློ་ནང་ལ་ག་རེ་ཡོད་རེད། འཆར་གཞི་ག་རེ་ཡོད་རེད། སྲིད་ཇུས་ག་རེ་ཡོད་རེད། དེ་ཚོ་མང་ཚོགས་ཀྱིས་མཁྱེན་པའི་ཐོག་ནས་ཨ་ནི་སུ་ལ་འོས་བླུག་དགོས་ཀྱི་དེ་སོ་སོས་ཐག་གཅོད་ཡ་རེད། དེ་ཡིན་དུས་ཙམ་པ་ལ་ད་ཏ་རིག་17་ནས་བྱས་བྱས་ཕྱི་ཟླ་10་པའི་གི་ཚེས་17་རེས་གཟའ་སྤེན་པ། ཆུ་ཚོད་7་པ་དགོང་དྲོ་རྒྱ་གར་གྱི་དུས་ཚོད་དགོང་དྲོ་ཆུ་ཚོད་7་པ། ད་ལྟ་ངའི་གཞུང་འབྲེལ་གྱི་ངོ་དེབ་བཟོས་བཞག་པའི་དེའི་ནང་ལ་ཡ་གསལ་བསྒྲགས་བཏང་བཞག་ཡོད་རེད། ཨ་ནི་དེ་གཞི་བཟུང་གིས་ད་ངེད་ཀྱི་བརྗོད་གཞི་རེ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 ་ཐོག་ལ་གལ་ཆེ་ཡ་བརྗོད་གཞི་གལ་ཆེ་ཡ་10་11་ཞིག་ཐོག་ལ་ཡ་སྐད་ཆ་བཤད་ཡ་བང་བསྒྲིགས་བཞག་ཡོད། དེ་ཚོ་བརྗོད་གཞི་རེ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 ་ཐོག་ལ་ཡ་སྤེན་པ་ཚེ་རིང་ང་ཚོས་ཀྱི་འགན་ཅིག་བསྐུར་བ་ཡིན་ན། ཁོས་འདིའི་ཐོག་ལ་ག་རེ་བྱེད་ཀྱི་རེད་ཟེར་ཡ་གི་བསམ་ཚུལ་འདི་དང་། དེ་དང་ཞོར་ལ་ཡ་གལ་སྲིད་ཁྱེད་རང་ཚོས་ང་ལ་འགན་མ་བསྐུར་བ་ཡིན་པ་ཡིན་ན་ད་ལྟའི་གོ་སྐབས་འདི་དང་བསྟུན་བྱས་ངས་མི་མང་ལ་ཡ་ཟབ་སྦྱོང་བཅས་ཆགས་འགྲོ་གི་རེད་ཟེར་ནས་ཞུ་དགོས་ཡ་རྒྱུ་མཚན་འདི་རེད། དེ་ཡིན་དུས་ཙམ་པ་འདིའི་སྐད་ཆ་བཤད་ཡ་འདི་རྣམ་པ་ཚོས་ཀྱིས་ཡག་པོ་བྱས་ནས་གསན་རོགས་གནང་། འདི་ལ་ཡ་རྒྱུ་མཚན་འདུག་དང་མི་འདུག་འདི་ལ་རྒྱབ་སྐྱོར་བྱེད་འོས་པ་འདུག་དང་མི་འདུག་འདི་རྣམ་པ་ཚོ་གིས་གཟིགས་བྱས་ཨ་ནི་འོས་འཕེན་ཡ་འདི་ཐག་གཅོད་དགོས་རེད་མ་གཏོགས་ཅིག་གིས་གཞན་པ་དངོས་སུ་མི་གའི་བཅར་དང་མ་བཅར་གྱི་རྒྱུ་མཚན་གྱི་ཐོག་ནས་ཨ་ནི་མང་ཚོགས་ཀྱིས་དེ་འདྲ་ཅིག་ཐག་གཅོད་ཀྱི་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་མེད་ལ། ད་ལྟའི་གནས་སྐབས་དང་རྩ་བ་ཉིད་ནས་མཐུན་གྱི་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལྟ་བཅར་ཐུབ་ཀྱི་མི་འདུག་ཟེར་ནས་ད་འདི་ངས་གསལ་བཤད་ཞུ་ཡ་ཡིན། ཨ་ནི་འདི་ཐུགས་འཇགས་གནང་རོགས་གནང་། ཨ་ནི་རྗེས་ལ་ངས་ཐད་གཏོང་བྱེད་ཡ་གི་ལས་རིམ་འདི་གའི་འདི་ངས་ཐད་ཀར་རང་མི་མང་ལ་ཡ་སྐད་ཆ་བཤད་འདི་བྱས་མ་གཏོགས་ཅིག་སྔོན་ནས་སྐད་ཆ་བཤད་ཨ་ནི་རི་ཀོར་ཌིང་བྱས་དེ་ཚོ་ག་རེ་ཟེར་རྗེས་ལ་བཏང་བྱས་ཚོ་ངས་རྩ་བ་ཉིད་ནས་བྱེད་ཀྱི་མེད། ད་ཁ་སང་རྣམ་པ་ཚོ་ལ་ཁ་ཐུག་རང་ཐད་ཀར་རང་སྐད་ཆ་བཤད་ཡ་བང་བསྒྲིགས་བཞག་ཡོད། འདི་གསན་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་།